རོལ་དབྱངས་ཀྱི་ནུས་པ་ཟེར་ན་སྟོབས་ཤུགས་ཟེར་ན་དེ་ངོ་མ་ངས་བལྟས་ན་ཅི་རིགས་མ་འདྲ་བ་ཟིག་བཤད་དཀའ་མོ་ཟིག་རེད། ཧ་ལམ་ང་ཁྲིན་ཏུའུ་སླེབས་དུས་སྒོར་མོ་30000་ཡོད་གི། ལས་གཏོད་བྱེད་ས་གི་མ་རྩ་དང་པོ་དེ། ཨོ་ཡ། དེ་ཟ་མ་ཟ་རྒྱུ་ཡོད་གི། ཇི་ཐ་ནི་ཡོད་གི། ལྷོ་རི་ནི་བཀྲ་ཡོད་གི། ད་ངས་ཤིག་ཧྲ་ལ་ཡིན། ང་མི་ཚེ་འདི་ལ་སློབ་གྲྭ་ཆེན་མོ་འགྲོ་མྱོང་ཡིན་ན་ཡང་། རོལ་དབྱངས་དང་མཉམ་དུ་ང་དམངས་ཁྲོད་ལ་སོང་ན་དེའི་ནང་ན་ད་མི་ལེན་རྒྱུ་མང་ཟིག་ཡོད། དེ་རིང་ཡང་ང་གྲོགས་པོ་ཞིག་ལ་ཐུག་ས་འགྲོ་རྒྱུ་ཡིན། ཁོ་རང་གི་ད་མི་ཚེ་གི་བགྲོད་ལམ་དེ་སྒྲ་སྙན་དང་འབྲེལ་བ་ཡོད་པའི་གི་གྲོགས་པོ་ཞིག་རེད། ཁོ་དེ་སི་ཁྲོན་ཁྲིན་ཏུའུ་ཨུ་ཧུ་ཚུ་དང་ཐག་ཉེ་ས་གི་སྲང་ལམ་དེ་ན་ཡོད་རེད། ལགས་སོ། བཀྲ་ཤིས་བདེ་ལེགས། རྒྱུད་མང་ཚིག་འདུག་ད་ལྟ་ང་ཚོ་གི་ཁ་ཧྥེ་འཐུང་ས་དང་ནི་སྒྲ་སྙན་སྦྱང་ས་དང་ཟེར། རེད་རེད། དེ་རིང་ང་སྒྲ་སྙན་སྦྱང་ས་ཡོང་ཟིག་ཡ། ཡ་ད་ནང་ཕེབས་ནང་ཕེབས། ཁྱོད་ནང་ཕེབས། དཔལ་ཆེན་རྡོ་རྗེ་ཡི་ལས་སྒྲུབ་ཁང་དུ་སྒྲ་སྙན་ནི་རོལ་ཆས་ཀུན་ལས་གཙོ་བོ་ཞིག་ཏུ་གྱུར་ཡོད་པས། ང་ཚོའི་གླེང་གཞི་ཡང་སྒྲ་སྙན་ནས་འགོ་བརྩམས་པ་ཡིན། སྒྲ་སྙན་དེ་ཚོ་ང་ད་དེ་འདྲ་མི་འདྲ་འདུག་ཨ། སྤྱིར་བཏང་གི་ད་སྒྲ་སྙན་རིགས་མང་པོ་རེད་ཡ། ང་ཚོ་འདི་ན་སྒྲ་སྙན་ད་ལྟ་སྣ་ཁ་གསུམ་མ་གཏོགས་མེད་གི། སྒྲ་སྙན་འདི་ཡིན་ན་ད་སྒྲ་སྙན་རྙིང་བ་ཟིག་ལ་དཔེ་བལྟས་ཆེད་དུ་བྱིས་པ་ཆོ་ལ་ལས་ནི་རེད། ཨོ་དེ་ཁྱེད་ཀྱི་འདི་བཟོ་བཟོ་རེད། རེད་རེད་རེད། སྒྲ་སྙན་སློབ་ཁྲིད་ཀྱི་ད་གལ་ཆེན་པོ་རེད་ད། སྒྲ་སྙན་འདི་ཚོ་ཞིག་ཡག་པ་དེ་ཚོ་ཉར་ཚགས་ཡིས་སློབ་སྦྱོང་ཡིས་དེ་ཚོ་སྤུས་ཀ་ཇེ་མཐོ་དང་ཚད་ལྡན་ཟིག་མ་ལས་ན། ད་སྒྲ་སྙན་འདི་འཕེལ་རྒྱས་འགྱོ་མི་ཐུབ་གི། དེ་མོ་རྟེན་འབྲེལ་ཟིག་ལ་དཔེ་བཞག་ད་ངས་ལས་ནི་ཡ། རྟེན་འབྲེལ་མགོ་ནས་འགྲིག་ན་བྱ་བ་མཇུག་ནས་འགྲིག་ཟིག་རེད། ཨོ་ད་དེ་མོ་ཟིག་ཟེར་གི་ཟེར་གི་ཡ་ཟེར་གི་ཡ། ཨ་ཅེ་ད་ཁྱོད་འདི་ན་ད་མོ་ཤེས་ཙོག་ར་ད་ང་གཉིས། འདི་ཡིན་ད། འདི་ཡིན་འདི་ཡིན། ད་ཁྱོད་ད་འདི་ཧྲ་གི། ང་ད་ད་འདུག་ཡ། རྨང་གཞི་ཅི་ཡང་མེད་མཁན་ཅིག་ལ། ཁྱེད་འདི་ན་བཞུགས་རོགས། ད་དེ་རིང་ཁྱེད་དགེ་རྒན་ཡག་མོ་ཨེ་ཡིན་མི་ཡིན་དེ་རིང་བཤད་རྒྱུ་རེད། སྒྲ་སྙན་ན་དེ་ཅི་འདྲ་ངོས་འཛིན་བྱེད་དགོས་རེད། ཡང་ཡིན་དེ་ཁྱོད་འདི་ན་ཅི། ད་ཅི་དེ་ཡ། ཁོ་ད་ཟེར་ན་དོ་རེ་མེ་ཧྥ་སོ་ལ་ཤི་ཟིག་ད་བདུན་མ་གཏོགས་མེད་གི་རེད། ད་ད་བདུན་པོ་སྐོར་ར་རྒྱབ་འཇོག་དགོས་རེད། གསུམ་པ་འདི་ལ་རེད། གཉིས་པ་རེ། དང་པོ་སོ་རེད། དེ་ག་ད་ལ་རེ་སོ། དེ་ག་ད་ཁོ་ད་ཟེར་ན་སེམས་འདི་འཛིན་དགོས་ད་ཚོ་ག་འདི་གི་སོང་དང་ཟིག་ག་ཨོ་ཡ་དེ་གི་དང་པོ་འདི་རེད་ཡ། ད་མང་པོ་ཅིག་ཟེར་ཚར་སོང་། ཁྱོད་སྒྲ་སྙན་པོ་ཅིག་ལེན་ནས་འདི་ནས་ང་ལ་ཅིག་གདོང་དགོས་ས་རེད་མ་གཏོགས་ངས་དཀའ་སྣང་འདྲ་བཤད་སོང་། ཡ་ད་ནི་ཁྱོད་སྒྲ་སྙན་ཅིག་གདོང་ཡ་ལེན་ཡ་ལེན་ཡ། ཁྱོད་གཏོང་ཆེན་པོ་ཉན་ན་འདུག་གི། གདོང་ལེན་ཟེར་དུས་ང་རང་གི་ད་འདི་གོ་བ་དྲང་མོ་ལེན་ཐུབ་མ་རེད། ཨ་ཁུ་པད་མ་ཟེར་དུས་དེ་ནི་གདོང་ལེན་ར་དྲན་ད། ཡ་ཨ་ཁུ་པད་མ་ཟེར་ཉན་ན་འདུག་གི་གོ་མོ་ད་ཟེར་ན་མ་ཟེར་ན་ཁྱོད་གི། ཡ་རེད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 ། ཨ་ཁུ་པད་མ་ཡེ། བུ་དང་ཀ་དོང་གི་གི་རྒྱན་ཅན་ན་ཡེ། ཡ་གོ་ན་གོང་གི་རྒྱན་ཅན། ངའི་ཕ་ཡུལ་མཚོ་སྔོན་མཚོ་བྱང་རྐང་ཚ་རྫོང་། ང་ཚོ་རྐང་ཚ་གི་ས་ཆ་དེ་ཚང་མ་འབྲོག་ཕྱོགས་རེད། རྐང་ཚ་གི་འཚོ་བ་དེ་ཚང་མ་དེ་མོ་རེད། ཚང་མ་དེ་གླུ་ལེན་གྱི་ཡོད་ནི། གླུ་ལེན་ནི་རེད། ཆུང་དུས་ནས་དེ་ནས་དེ་རིགས་ད་དགེ་རྒན་ཟིག་ཁེ་ཡོད་མ་རེད། དགེ་རྒན་ཟིག་ཅིག་ཡོད་ནི་མ་རེད། ཡིན་ན་ཡང་རང་གི་ད་ནས་ཀི་ཨ་ཞང་དང་དེ་ནས་ཨ་ཅེ་དང་དེ་ཚོ་གི་གདོང་གི་ནོ་དེ་ལ་ལྟས་ཆི་མོ་ཡི་གདོང་གི། དེ་ནས་སྐུད་པ་ནན་ནས་གདོང་རྒྱུ་ཡང་ན་གཏོང་བ་གདོང་རྒྱུ་ད་དེ་མོ་ཡི་བློ་བཟུང་དང་དེ་ལྟར་དེ་མོ་སྦྱངས་དང་། ལག་པའི་དབང་རྒྱུད་དྲུག་དབྱངས་སུ་དཀྲོལ་ཞིང་ངག་སྙན་མོ་ཡི་འགྱུར་ཁུག་གཞས་སུ་འགུག་པའི་ཕ་ཡུལ་ལུང་པ་ནས་འཚར་ལོངས་བྱུང་བའི་དཔལ་ཆེན་རྡོ་རྗེ་ནི། ཆུང་བྱིས་པའི་དུས་ནས་སྒྲ་སྙན་ལ་དུང་བ་ཟབ་མོ་སྐྱེས་ཤིང་། 2010་ལོར། ཁྱིམ་མི་དང་མཉམ་དུ་ལྷ་སར་འགྲོ་བའི་བརྒྱུད་རིམ་ཁྲོད་ནས་སྟོད་ཀྱི་སྒྲ་སྙན་གྱིས་ཁོང་ལ་བག་ཆགས་ཟབ་མོ་ཞིག་བཞག་ 2010་ཡར་མར་གི་ལོ་ང་སང་ལྷ་ས་སོང་ཟིག་ལྷ་ས་ན་ད་བར་སྐོར་ན་སྒྲ་སྙན་གཏོང་གོ་ནོ་དེ་མོ་མང་པོ། སྒྲ་སྙན་གཏོང་ཡིན་ཞབས་བྲོ་རྒྱབ་གོ་ནོ་གླུ་ལེན་མི་མང་པོ་ཡོད་ཀ་ད་མི་ཚེ་གི་ནང་ནས་ཐོག་དང་པོ་སྒྲ་སྙན་དེ་དངོས་སུ་རིག་དུས་ཙམ་པ་དེ་དེ་རེད། མི་དངོས་པོ་གི། ཨོ་ཡ། ཅ་ལག་དངོས་པོ་དེ་མཐོང་། ཨོ་ཡ། དམིགས་བསལ་གི་ད་ལྟ་ཚོར་སྣང་ཡོད་གི་མོ། ཧ་ལས་པ་དགའ་སོང་། དེ་ནས་རྗེས་ལ་ཕྱིར་ར་ཡོང་ནས་དེ་ནས་2011་གི་ལོ་ཨ་ཕ་གི་ང་ཁྲིད་ནས་ད་ཡིན་གཅིག་མིན་གཅིག་ཁྱོད་དགའ་བོ་ཡོད་ན་ངས་ཁྱོད་སྒྲ་སྙན་ཟིག་ཉོ་ཟེར་ནས་རེས་འཁོར་ནང་ལ་བསྡད་ནས་དེ་ནས་ཆེད་དུ་ཟི་ལིང་ལ་བོད་མིའི་ཁྲོམ་ན་སོང་ནས་སྒྲ་སྙན་ཉོ་གི་སོང་བ་རེད། ཨ་ཕའི་ལྗིད་ཏིག་ཏིག་གི་བརྩེ་བ་ཟབ་མོ་དབྱངས་སུ་དཀྲོལ་ཞེས་པ་ནས་ཡུན་རིང་མ་འགོར་བར། དཔལ་ཆེན་རྡོ་རྗེ་ཡིས་རང་ཉིད་ཆེད་ལས་རང་བཞིན་གྱི་སྒྲ་སྙན་རོལ་མོ་བ་ཞིག་འགྱུར་བའི་ཆོད་སེམས་བརྟན་པོ་བཞག་པ་རེད། ངོ་མ་ད་ཨ་ཕ་གིས་ང་སྒྲ་སྙན་དེ་ཉོས་ནས་བཟུང་སྟེ། ད་ནི་ད་ང་མི་ཚེ་གི་ལམ་ཁ་འདི་ནང་འོ་སོང་ནི་རེད། ད་ནི་དམའ་འབྲིང་གཉིས་པ་སྐབས་སུ་ད་ནི་ང་སློབ་གྲྭ་མ་ཐོན། ཆེད་དུ་ད་ང་འདི་སྦྱང་དགོས་སོང་ནི། ཨ་ཕ་ད་ང་སློབ་གྲྭ་འགྱོ་ན་མི་འདུག་ང་འདི་སྦྱང་གི་འགྱོ་རྒྱུ་ཟིག་དེ་དུས་ཨ་ཕ་ཅི་ཟེར། དེ་དུས་ཨ་ཕ་དགའ་བ་ཐེ་ཐེ་མ་ར། མ་འཐད་ནི་རེད། དེ་ནི་ང་སློབ་གྲྭ་འདི་ཁ་མ་ཉན་ནི་རེད། དེ་དུས་མགོ་ལོག་གཅིག་སྒྲིལ་རྫོང་ན་སྨིན་ཐང་ཡུལ་ཚོ་ཟེར་གྱི་ཟིག་ནི་རེད། དེ་ན་སྤྲུལ་སྐུ་ཟིག་གི་སྒེར་ཚུགས་ཀྱི་སློབ་གྲྭ་ཟིག་ཚུགས་ནི་རེད། དེ་ནི་ཟླ་བ་བདུན་བརྒྱད་ཟིག་སློབ་གྲྭ་དེ་ན་བསྡད་ནི། དཔལ་ཆེན་རྡོ་རྗེ་ཡིས་གཞོན་པའི་སྙིང་སྟོབས་ཡིད་ལ་བཅངས་ནས་རང་ཉིད་འཚར་ལོངས་བྱུང་སའི་ཕ་ས་ཕ་ཡུལ་དང་ཁ་བྲལ་ཞིང་། སྔ་རྗེས་སུ་མཚོ་སྔོན་མགོ་ལོག་དང་ཟི་ལིང་། བོད་ལྗོངས་ལྷ་ས་སོགས་སུ་སྒྱུ་རྩལ་སློབ་གྲྭ་དང་དམངས་ཁྲོད་སྒྱུ་རྩལ་ཚོགས་པའི་ནང་དུ་ཞུགས་ནས་ཀྱག་ཀྱོག་ཆེ་བའི་སྒྱུ་རྩལ་གྱི་ལམ་ཁ་དབྱངས་ཀྱིས་འགྲིམས་པ་རེད། སྐབས་དེ་དུས་ལྷ་ས་སོང་ནས་པོ་ཏ་ལ་གི་རྒྱབ་ལོགས་དེ་ན་རོལ་ཆ་བཙོང་ས་ཅིག་ཡོད་ནི་རེད། དེའི་ནང་ནས་ད་ལས་ཀ་འདྲ་འདྲ་ལས། ཞབས་ཕྱི་འདྲ་འདྲ་ཡིས། དེ་ནས་ཁོ་ཚོ་གི་སྒྲ་སྙན་སྦྱང་དགོས་ནོ་དེ་སྒྲ་སྙན་སྦྱང་། དེ་ནས་ཡང་གནའ་སྔ་མ་སྔ་མ་གི་ད་ལྷ་ས་གི་སྒྲ་སྙན་དང་འབྲེལ་བའི་གི་གླུ་རྙིང་བ་མང་ཡོད་ནི་རེད་མོ། ངས་དེ་ཚོ་ལ་མང་པོ་ཉན་ནི་རེད། དེ་ཚོ་གི་གླུ་ཆི་གི་ལེན་དགོས་ནི། སྒྲ་སྙན་ཆི་གི་གཏོང་དགོས་ནི། དེ་ང་བག་ཆགས་ཟིག་རང་བཞིན་གི་ཐོན་ད་ཡ། ངས་ཁྱེད་ཀྱི་ད་བར་གྱི་བརྒྱུད་རིམ་དེ་ཅིག་ལྟ་དུས་ཁྱེད་ད་སྒྲ་སྙན་གྱི་ཕྱོགས་ལ་དགའ་ཞེན་ཆེན་པོ་ཅིག་འདུག་བ། དྲང་མོ་བཤད་ན། ད་ཤ་གསང་རུས་ཁོང་ནས་སྒྲ་སྙན་འདི་ལ་དགའ་བཏང་ན། སྐབས་དེ་དུས་ལུས་པོ་གི་ད་ཅིག་དཀའ་ལས་རིག་རྒྱུ་ད་དེ་མོ་བྱུང་ཟིག་ཡིན་ན་ཡང་སེམས་ཀྱི་ལ་ཁ་ནས་ད་སྣང་བ་ད་ཞིག་གི་ད་ད་རུང་རྫ་མགོ་སྨུག་དཀར་མཉམ་དུ་ཡོད་གི་ད། རེད་རེད་རེད། ངོ་མ་དེ་མོ་ཟིག་རེད། དུས་ཡུན་རིང་པོར་ཁྲིད་སྦྱོང་གང་ལེགས་བྱས་པ་བརྒྱུད། དཔལ་ཆེན་རྡོ་རྗེ་ཡིས་ཕ་ཡུལ་ཨ་མདོ་ཕྱོགས་ནས་སྙན་པའི་གྲགས་པ་དབྱངས་སུ་དཀྲོལ་བ་རེད། 2017གི་ལོ་མཇུག་ཟླ་བ་12པ་གི་ནང་ལ་ང་ཕ་ཡུལ་ལ་ཡོང་། ཨ་མདོ་གི་དེ་མོ་སྒྲ་སྙན་རྡུང་ལེན་འགྲན་བསྡུར་ལ་བཞི་ལྔ་ཅིག་ལ་ཞུགས་ནི་ཡིན། དེ་ནས་ཨང་དང་པོ་གཉིས་པ་གསུམ་པ་ཕུལ་བྱུང་འདྲ་འདྲ་མང་པོ་ཞིག་ལ་རག་སོང་། ཧ་ལམ་ང་ཁྲིན་ཏུའུ་སླེབས་དུས་སྒོར་མོ་30000ཡོད་གི་ཡ། 2018ཀྱི་ཟླ་བ། ལས་གཏོད་བྱེད་ས་གི་མ་རྩ་དང་པོ་དེ། ཨོ་ཡ། དེ་རྗེས་ནས་ད་2018ཀྱི་ལོ་ལ་ང་ཁྲིན་ཏུའུ་ཡོང་ནི་རེད། དེ་ནས་སྒོར་མོ་20000འདྲ་འདྲ་གི་ཅི་ཐ་ཟིག་ཉོས་ནས། དེ་ནས་སྒོར་མོ་12000སློབ་རིན་ལ་སྤྲད་ནས། དགེ་རྒན། ཨོ་ཡ། དེ་ཟ་མ་ཟ་རྒྱུ་ཡོད་གི། ཅི་ཐ་ནི་ཡོད་གི། སློབ་རིན་ནི་སྤྲད་ཡོད་གི། ད་ངས་ཞིག་ཧྲ་ལ་སྦྱངས། ད་ཁྱེད་ད་སོང་། ད་དེ་མོ་ཟིག་རེད། སྒྲ་སྙན་རིགས་ག་ཚད་ཤེས། ད་མན་ཐོ་ལིན་རེད། སྒྲ་སྙན་རེད། ཅི་ཐ་རེད། ད་དེ་གཉིས་ད་ཆོ་སུ་མོ་མི་ནི་མི་ཤེས། ཁྱེད་རང་གི་སློབ་སྦྱོང་གི་བརྒྱུད་རིམ་དེ་ལ་བལྟས་ཚར་དུས་དངོས་གནས་བརྩོན་འགྲུས་བྱས་ན་མི་འགྲུབ་གང་ཡང་མེད་ཟེར་རྒྱུ་དེ་མངོན་འདུག་ག་ད་ད་ལྟ་ང་ཏག་ཏག་ད་ལོ་ལོ་30ར། ལོ་11 12ཟིག་ལ་བློ་གཅིག་སེམས་གཅིག་གི་སློབ་སྦྱོང་ཡེ་ཡོང་ནི་ར། ད་དུང་མུ་མཐུད་དུ་ད་མ་ཤི་བར་དུ་འདི་ལ་ཀ་ནས་ཧྲ་ལ་ཡི་སློབ་སྦྱོང་ཡི་རྒྱུན་འཛིན་ཡི་དེ་གི་སོང་ན་མ་འོངས་པ་ན་ཅིག་ཙི་གེ་ཟིག་ཅིག་བ་རྒྱལ་པ་དུ་དུ་མོ་གི་སྤོབས་པ་ཡོད་གི། 2020ལོ་ཡི་ལོ་མཇུག་ལ་དཔལ་ཆེན་རྡོ་རྗེ་ཡིས་ཁྲིན་ཏུའུ་ནས་ལས་སྒྲུབ་ཁང་ཞིག་གསར་དུ་གཉེར་པ་དང་། ཁོ་རང་ཉིད་ཀྱང་རོལ་མོ་སྦྱོང་མཁན་ཞིག་ནས་རོལ་མོ་ཡི་རྒྱུན་འཛིན་པ་ཞིག་ཏུ་གྱུར་ལ། ཁྱད་པར་དུ་ཁོང་གིས་རིགས་རུས་མི་དབྱེ་བའི་སློབ་ཁྲིད་བྱེད་སྟངས་ལ་བརྟེན་ནས། མི་རིགས་མི་འདྲ་བ་དང་ལོ་ཚོད་མི་གཅིག་པའི་སློབ་མ་མང་པོ་ཞིག་སྒྲ་སྙན་གཞུང་དུ་ཐོན་ཡོད། 我当时21年的时候学，其实是因为我从来不会乐器，但是我想学一个我们自己民族的乐器，然后就在网上搜，搜到了成都居然有教扎念的，而且那个时候老师说我是嘉绒的话，他说他免费教我，不要学费，然后我当时就觉得哇，好感动啊。 རེད་རེད་རེད། སློབ་སྦྱོང་བྱེད་མཁན་སློབ་མ་ག་ཚད་མ་ཡོད། ལོ་གསུམ་གི་རིང་གང་ལ་ཧ་ལམ་200ར་གཅིག་དུ་མོ་ཟིག་ཁྲིད་མྱོང་། ཨོ་འདི་འདྲ་མང་པོ། དེ་ནང་ན་རྒན་པ་ཡོད་ནི་རེད། དེ་ནས་ཆུང་ཆུང་ཡོད་ནི་རེད། དེ་ནས་དར་མ་ཡོད་རེད། མི་རིགས། མི་རིགས་རྒྱ་ཡོད་ནི་རེད། སོག་པོ་རེ་ཡོད་ནི་རེད། བོད་ཡོད་ནི་རེད། ཁྱེད་ཀྱི་སློབ་མ་ནང་འདྲ་མིན་སྣ་ཚོགས་ཡོད་ཙང་། དེ་ནས་ཆེད་སྦྱོང་གི་དེ་ནས་ད་དགའ་ཞེན་ཡོད་མཁན་གྱི་དེ་ཚོ་ཡིན་ཙང་། རེད། ད་ཁོ་རང་ཡིན་ན་ལས་ཀ་དགེ་རྒན་རེད་མོ། དགེ་རྒན། རྒན་དཔལ་སྤྲུལ་ལ་སྤུ་གུ་ཆུང་ཆུང་ཅིག་ཡོད་རེད། བུ་ཅིག་ཡོད་རེད། ཁོ་གིས་སྦྱངས་རེད། རེད། ཁོ་གིས་སྦྱངས་རེད། བུ་དང་མཉམ་པོ་སྦྱང་ཟིན་ཡིན་ད། དང་པོ་བུ་སྦྱངས། དེ་ནས་རོགས་པ་ང་སྦྱངས་བྱས་འདུག་སེ་ཡང་འདི་སྦྱངས། ཨ་ཙི་ཙི། ཁོ་ནི་ཡག་པོ་རེད་འདུག་ཨ། རྗེས་མ་ཡིན་གྱི་ཕ་བུ་གཉིས་ཀ་མཉམ་པོ་གདོང་ལེན་བྱེད། རེད་པ། ཕ་ཡུལ་ལོག་བྱས་ནས་མཉམ་དུ་བཏང་། ཡག་པོ་རེད་འདུག་ཡག་པོ་རེད་འདུག་ལོ་ངོ་10ལ་སྒྲ་སྙན་སྦྱོང་བ་དང་ལོ་ངོ་5ལ་སྒྲ་སྙན་སློབ་ཁྲིད་བྱས་པ་བརྒྱུད་ནས། ཕོ་ལོ་30ལ་ལོ་མ་ཐག་པའི་དཔལ་ཆེན་རྡོ་རྗེ་ཡིས་རང་གི་དགའ་ཁ་ཆེ་ཤོས་དེ་ལས་རིགས་ཤིག་ཏུ་འཕེལ་རྒྱས་བཏང་བ་མ་ཟད། རྒྱུན་འཛིན་བྱེད་ཐུབ་པའི་བྱ་གཞག་ཅིག་ཏུ་གྱུར་ཡོད། གོ་རིམ་འདི་ཡི་ཁྲོད་ནས་ཁོང་གིས་སྒྲ་སྙན་ལ་རིམ་གྱིས་ངོས་འཛིན་དང་རྒྱུས་ལོན་ཟབ་མོ་ཞིག་ཀྱང་བྱུང་ཡོད། རོལ་དབྱངས་གི་ནུས་པ་ཟེར་ན་སྟོབས་ཤུགས་ཟེར་ན་དེ་ངོ་མ་ངས་བལྟས་ན་ཙི་གེ་ཟིག་མ་འདྲ་བ་ཟིག་བཤད་དཀའ་མོ་ཟིག་རེད། ང་ཆི་ཟིག་ག་དམངས་ཁྲོད་ཀྱི་གླུ་རྙིང་བ་དགའ་རྒྱུ། ཆི་ཟིག་ག་ད་རོལ་ཆ་རྙིང་བ་ཉར་ཚགས་རྒྱུ་འདི་ཚང་མ་ངས་ནི་རང་གི་བོད་ཀྱི་སྒྲ་སྙན་འདི་སྦྱངས་བཏང་ཡིན། དེ་ནས་བོད་ཀྱི་སྔོན་མ་གི་ད་ལོ་རབས་སྔོན་མ་ཚོ་གི་མྱི་གི་འཚོ་བ་རོལ་སྟངས་དེ་ཆི་མོ་ཟིག་ཡིན། ཟ་མ་ཟ་སྟངས་དེ་ཆི་མོ་ཟིག་ཡིན། གོན་པ་གྱོན་སྟངས་དེ་ཆི་མོ་ཟིག་ཡིན། གླུ་ལེན་སྟངས་ཆི་མོ་ཟིག་ཡིན། སྔོན་གྱི་ལོ་རྒྱུས་དེ་ལ་ཞིག་ཅིག་ཤེས་ན་འདོད་ནི་དེ་མོ་ད་ང་དེ་མོ་སྤྲོ་སྣང་ཟིག་ཡོད། ད་དངོས་གནས་བློ་གྲོས་རེད་དེ། ཨོ་ཤེས་རབ་རེད་དེ། ཨོ་ལེ་ཨོ་ལེ། རོལ་དབྱངས་ལ་དུང་ཞེན་ཟབ་པའི་དཔའ་ཆེན་རྡོ་རྗེ་ཡིས་མི་ཚེའི་ལམ་ཁ་གསར་པ་ཞིག་བདམས་ལ། རང་གི་སློབ་གཉེར་གྱི་བརྒྱུད་རིམ་ལ་ཕྱིར་མིག་ཅིག་འཕེན་དུས། ཁོང་གིས་སློབ་བྱོལ་ཞེས་པ་ནི་ཉེན་ཁ་ཆེན་པོ་ཞིག་ཡིན་ཡང་། ཁོ་ཡིས་དུས་ནམ་ཡང་སློབ་སྦྱོང་གི་གོ་མཚམས་གཏན་ནས་འཇོག་མེད་ཟེར། ཁྱེད་རང་གཞི་རིམ་ལ་འགྲོ། དམངས་ཁྲོད་ལ་འགྲོ། སློབ་སྦྱོང་བྱེད་རྒྱུ་དེ་དངོས་གནས་ཁྱེད་རང་ལ་བལྟས་ན་སྤྲོ་སྣང་ལྡན་པའི་གི་ལས་ཀ་ཅིག་ཡིན་ས་རེད། ང་མི་ཚེ་འདི་ལ་སློབ་གྲྭ་ཆེན་མོ་འགྲོ་མྱོང་ནི་མ་རེད། ཡིན་ན་ཡང་། ཡིན་ན། དམངས་ཁྲོད་དེ་སློབ་གྲྭ་ཆེན་པོ། སློབ་གྲྭ་ཆེན་མོ་གི་སྐབས་ཀྱི་ཤེས་བྱ་དང་དཔེ་ཆ་དེ་མོ་མང་ཟིག་ངས་མ་རག་ཟིག་ཡིན་ན་ཡང་། རོལ་དབྱངས་དང་མཉམ་དུ་ང་དམངས་ཁྲོད་ལ་སོང་ན་ང་མཚོན་ན་ད། དེའི་ནང་ན་ད་མི་ལེན་རྒྱུ་མང་ཟིག་ཡོད། དགོས་འདུན་ཀུན་འབྱུང་དེ། ཨོ་ཡ། དམངས་ཁྲོད་རེད་འདུག་ག་ཨོ་ཡ། རེད་རེད། ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་གི་འདུ་འཛོམས་ཆུང་ཆུང་འདི་ཆི་ཟིག་རེད་ཟེར་ན། སྒྲ་སྙན་དང་འབྲེལ་བའི་འདུ་འཛོམས་ཆུང་ཆུང་ཟིག་རེད། ངས་ད་འདིའི་སྟེང་དུ་ཚང་མ་གི་རང་རང་གི་ལོ་གཅིག་ཡང་ན་ལོ་གཉིས་དེ་འདྲ་སྦྱངས་ནོ་གི་ད་སྒྲ་སྙན་རོལ་དབྱངས་འདི་ན་གྲོགས་པོ་ཚོར་མཉམ་དུ་མཉམ་སྤྱོད་ཡིས། དེ་ནས་ཁ་བརྡ་ཡིས། གླུ་བླངས། ཨོ་ད་དེ་མོ་གི་རྣམ་པ་ཟིག་རེད། བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ང་དཔའ་དགའ་ཡིན། ང་ཕ་ཡུལ་སྡེ་དགེ་རེད། མ་འོངས་པ་ལ་ད་རུང་རེ་བ་འདྲ་ཆགས་རྒྱུ་འདྲ་ཅི་འདྲ་ཡོད། ལོ་རྗེས་མ་ནས་ང་རང་གི་མོ་ཊ་ཟིག་ཉོས་ར། རོགས་པ་གཅིག་གཉིས་ཟིག་ཁྲིད། ང་བོད་གི་མདོ་དབུས་ཁམས་གསུམ་ས་ཆ་སྟོད་སྨད་བར་གསུམ་ཚང་མ་ལ་དལ་མོ་ཡིས་སོང་ངས། ས་ཁུག་ལུང་ཁུག་གི་ད་མི་རྒན་པ་དེ་ཚོ་གི་གླུ་ལེན་གོ་ནི་དེ་ཚོ་ཚང་མ་ཉར་ཚགས་ཡིས། སྒྲ་བླངས་བརྙན་བླངས། དེ་ནས་རང་གི་སློབ་སྦྱོང་ཡིས་ཉམས་ལེན་ཡིས། དེ་མོ་ཟིག་ཡིད་སྐྱོ་གི་འཆར་གཞི་ཡོད། ཁྱོད་ཅག་ལ།